ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. མ་མཇལ་ཡུན་རིང་། ཨ་ནི་ད་ང་ད་ལྟ་ཡ་ལས་ཀ་འགྲོ་བསྡད་ཡོད། ཨ་ནི་བདུན་ཕྲག་གཅིག་འགྲོ་ལ་ཡ་བྱ་ཡོད་རོ་མ། ད་འདི་ངས་ནི་ཁོ་རང་ངས་ཟླ་བ་གཅིག་འགྲོ་ཞིག་ད་མི་ཡི་རེད་ཡ། ང་བི་ཟི་ཆགས་སོང་། ཨ་ནི་ད་ལྟ་ལས་ཀ་ལ་འགྲོ་དེ་ལས་ཀ་ལ་ནས་འཇལ་ལས་ཀ་ཆུ་ཚོད་5་པ་འགོ་ཚུགས་སྐོར་ད་ཡ། ཨ་ནི་ང་ཏིས་ཞིག་ཁ་ལག་རེད། ད་ལྟ་ཆུ་ཚོད་དང་པོ་རེད་ནང་ནས་ཐོན་ཡོད་པ། ཕ་ག་ཅི་མེ་ཚོང་ཡོད་ར་ཉལ་ས་དེ། ང་ཉིན་མོ་ཏིས་རེས་ཆེ་བོ་བསམ་ས། གཞན་པ་དེ་ལ་ཏིས་ཉལ་ཕྱིན་ནར་ད་ང་ཆུ་ཚོད་3་དང་ཕྱེད་ཀ་ནས་ཐོན་དགོས་འདུག་ཡ། ཡང་མཚམས་མཚམས་ཊེན་ཏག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 ་མ་རག་འགྲོ་བྱས་འགོ་ཚུགས་མི་འདུག་ཨ་ཆི་རེད་ཡ་ལིན་ཨ་ཤི། འོན་ཀྱང་ངེད་ལ་འགྲོ་ན། ཨ་ནི་ཕ་ལ་ཏིས་རེས་བྱས་པི་ར། ཨ་ནི་ཊེན་མེད་ནས་འཇལ་ཡ་མ་སྐོར་སྐོར་ཕྱིན་ནས་ལས་ཀ་ལེཊ་ཆགས་ཡི་མི་འདུག་ཨ་ར། ཁ་སང་ནས་ང་ཨེ་འདྲ་རང་ཕྱིན་འགྲོ་དེ་ཡ། ཨ་ནི་ཕ་ལ་ངའི་རོགས་པ་ཡིན་འཇལ་ལས་ཀ་ཚར་བ་དེ་ཕ་མེ་ཚོང་ལི་རེས་ལྷོད་ལྷོད་བྱས་ར། ཨ་ནི་ལྷོད་ལྷོད་ཕྱིན་ནས་ཁ་ལ་བ་རེད། བྲེལ་ལ་ཕྱིན་ནས་ཚོགས་གཙོ་ཕྱིན་ནས་འགྲོ་མ་ར་ལས་ཀ་ལེཊ་ཆགས་ཡི་ལ་ནོ་འདི་ཡག་པོ་འདུག་ཡ། ང་ཊེན་ནང་སླེབས་སོང་། ལིན་ཨ་ཤི་ལེ་སྐར་མ་10་འགོར་འདུག་ཡ། ཊེན་ད་ལྟ་རང་སླེབས་ས། དེ་ལཱ་སི་ཊོབ་ཆགས་ཀྱི་རེད་ཡ། ནམ་བར་སྟོན་ས་ཞིག་ནང་ཚུད་ཡིན་པ། ངས་འོ་ཁྱོད་ཚོ་སྐྲ་ད་ད་ཁ་སང་ངས་ཀེ་རེ་ཊིན་བྱེད་ག་མིན་ཚོད་ཡག་པོ་འདུག་ལབ་སོང་ཡ་དེ། དངོས་གནས་ཁོ་ར་དེ་ད་ད་མགོ་བཀྲུས་ཚར་ད་ལོ་ང་ནི་སྐྲ་མགོ་ནས་ཤང་ཤང་བཟོས་མེད་ད། ཁ་སང་ཉི་མ་གཉིས་སྐྲ་ལོན་དེ་ཡང་ཅི་ལས་ཀ་རུ་འགྲོ་ཆོག་ར་སྐྲ་བསྡམས་བཞག་ཡིན་པ། ལག་པ་ཆག་ལ་ཨེ་འདྲ་འཇམ་པོ་འདུག་ལྟོས་དང་། འོད་སི་མུ་ཐི་འདུག་ཡ། ནི་ངས་སྐྲ་བསྡམས་ནས་ཨེ་འདྲ་གློད་ར་པར་ཆས་དེ་དེའི་མི་འདུག་ཡ། ཡག་པོ་འདུག་རེ་ཀོ་མེན་ཌི་བྱོས་དང་། སོ་སོ་ནང་ལ་ཕྱིན་ན་ཡག་པོ་འདུག་ལེ། ངས་ཡ་ད་ལས་ཀ་ལ་བི་ཌིའོ་རྒྱག་ར་ན་རྒྱག་གོ། ང་རྒྱག་མ་ར་ན་མ་རྒྱག་གོ་ལས་ཆ་ནི་ང་ཁ་ལག་ག་འགྲོ་ས་ཡོད་མེད་ངས་སྟོན་གོ། ད་ང་ལས་ཡ། ནི་དེ་སྣ་ཡིན། ནི་ངའི་རོགས་པ་ང་ཚོ་ད་ལྟ་ལས་ཀ་ཚར་རྒྱུ་རེད་ཡ། ཆུ་ཚོད་ཕྱེད་ཀ་དུ་ཚར་ལ་འདི་གསུམ་པ་སླེབས་ཡོད་ཀྱང་ང་ད་ལྟ་ཆུ་ཚོད་2་དང་སྐར་མ་10་རེད་ཤག་ཨ་ཡོ་ཡ་ཅ་ལག་ཤ་ད་ཉལ་ཡིན། ལས་ཀ་ལས་སོ་ལེ། ད་རིང་ཨིད་རེད་ཤག་ཕ་ཆོས་སལ་ཚང་མ་ཁེངས། ཀོ་མེན་ཊི་སེག་ཤན་ནང་ཁོ་ཚེ་ཨ་ལོ། ལས་ཀ་དེ་ཅི་པོ་ཕན་ཅིག་ཡོད། ཅིག་ལ་ཡ་ལ་ཡ། ཅིག་ལ་ཡ། Like and subscribe. དར་དེ་ལོ། ཅོ། ཅི་ཞིག་ད་ཀ་ལིང་མི་འདུག་ག་རེ། ཁོ་ཡི་ད་རྒྱབ་ལོག་ཁོ་ག་ལས་འདུག་ན་ད་གྲོགས་པོ་ན་ད། ལ་ཞོ། ཀོང་པོ་པེན་ད་ར། Subscribe, subscribe. ཡ་ཁྱོད་རང་གི་ཨིན་སི་ཊ་གྷ་རམ་ལ་ཇི་བ་ལ་སྤྲད་འོ་ར། བུ་མོ་སུ་མཛེས་མ་ཡིན་ནི་མོ་ལ་ཇོ་ལ་ཡིན་པས། ཞབས་ནི་ཞུར་ད། སིང་གལ་རེད་དེ། Single, ready to mingle. རེད། ཕིན་ཚོ་སིང་གལ་རེད། སིང་གལ་ཆོ་རེད་ད། ཨིན་སི་ཊ་གྷ་རམ་ལ་ལབ། ཨའི་ཌི་ལབ་ཁ་ནི། ཨའི་ཌི་075122་ལ་བཏང་རེད། ཨའི་ཌི་ཡོད་མ་རེད་ང་ལ། ཁོ་རང་ལོ་ཀོ་མེན་ཊི་སེག་ཤན་ལ་ལྟ་ལོ། ཁོ་པོ་རོ་ཕའིལ་ཡོད། ཆུ་ཚོད་8་བར་དུ་ཡང་མི་ཁེངས་ཚར་སོང་ཡ། ཨ་དོ་ལའིན་མིན་ཨུ་ཆུ་འདུག་ད་ལྟ་ཤི་ནས་ཡ་ཚ་སོང་10་དང་སྐར་མ་40་ཟིན་ཤག་གསང་སྤྱོད་ཅིང་པ་ཞིག་དང་ག་ལེ། ལས་ཀ་བྱེད་ཁོ་གཅིན་པ་བཏང་ཡ་ཁོ་རང་མ་ཆུ་ཚོད་10་དང་ག་ཚོད་སྐར་མ་25་དང་ཀ་ལའིན་ནས་སླེབས་པ་དེ་རེད་ཡ། ལག་པ་ཞིག་བཀྲུས་ཡ་ནི་ཁ་ལག་ཟ་ཡ་རེད་ལེ། ཁ་ལག་དབང་རྒྱལ་ཁ་ལག་ཚང་མ་བེཇ་རེད་དེ་ལ། ས་ག་ཟླ་བ་ར། དེ་གཉིས་ངས་མ་རེད། དེ་གཉིས་ངས་མ་རེད། གཞན་པ་ཚང་མ་ངས། དབང་རྒྱལ་ད་ཁོང་ཚོ་ཚང་མ། ང་ཚོ་འདི་ཚང་མ་ཚར་སོང་། ཆུ་ཚོད་11་དང་སྐར་མ་7་རེད་ཤག་ལས་ཀ་ཚར་ཚང་མ་ཚར་སོང་། ང་ཚོ་11་ད་ཁ་ལག་ཡོད་རེད་ཡ། ཁོང་ཚོ་11་ཕྱེད་ཀ་ཙམ་འདི་ཡོད་ཀྱི་ཀ་ལའིན་ནས་བཟོ་ཡ། ང་ཚོ་འབྲེལ་བ་ཡོད་མ་རེད། བུ་ཧྥེ་ད་འདི་ཚར་ཡ། ཡ་ད་ད་རིང་མི་ཡོད་མང་པོ་ལས་སུ་བི་ཌིའོ་རོ་ད་རྒྱག་མ་ར་མ་སུ་ཡ། ངས་ཀྱི་གཞན་པ་མི་ཁེངས་རྒྱུ་ནི་ངས་ཁྱོད་ཚོ་སྟོན་དགོས་བསམ་སོང་ད་ཡ། དུས་ཚོད་གོ་མི་འདུག་ཀ་ལའིན་ཁོ་ར་གནས་ནས་ཡིན་པ། ནི་མི་ཚོ་ཡང་ཉི་མ་ཉི་མ་བུ་མོ་ཅིག་ང་ལ་ཀོ་མེན་ཊི་རོ་བྲིས་ཤག་བུ་མོ་ཡིན་ས་རེད་ཡ། Last time བི་ཌིའོ་དེ་ལ་རྒྱ་མི་ཚང་ལས་ཀ་ཁ་ཅན་བྱེད་ཀྱི་ཡོད། སྐད་ཤེས་ཀྱི་ཡོད་རྒྱུ་རོ་ལ་ཟེར་ཡ། ཨ་ནི་ངས་ཆུ་ཝིག་ཨེན་ཌི་རེད། པར་ཊའིམ་ཇོབ་རེད། ང་སློབ་གྲྭ་ཚར་སོང་། གུང་སེང་རེད། ད་འདི་ས་འོ་ར་ཡང་གུང་སེང་འགྲོ་འོ་ར་སོ་སོའི་ཇུ་མ་མ་ར། ཁོང་ཆེན་བྱེད་ཀྱི་ཡོད། ཁྱིམ་ཚང་མ་ཕྱིན་ན་ནི་པེ་ཤ་ང་ལ་སྤྲད་རོགས་ཞུ་ད། ཡ། ད་ནང་སླེབས་སོང་། ད་ངས་ཁྱེད་ཚོ་སྐྲ་ཞིག་ཁེབས་སྐྲ་ཞིག་སྟོན་དགོས་བསམ་སོང་ཡ། ཁ་ཚ་མིན་སྐྲ་ག་འདྲས་དུ་ལས་ད་དེ་ད། སྐྲ་བསྡམས་དང་ངས་ཊའིཊ་ཊའིཊ། ད་ད། པར་ཆས་དེ་ཡིན་མ། ད། ལ་ང་ཡིན་མ་པར་ཆས་ཡོད་ཤི་ན་ཚོ་རོལ་མ་ཁྱོད་རྒྱུག་ཤེས་ཅིག་རྒྱག་ཤི་ར་པར་ཆས་ལ་ཡུག་ཐུ་ཡོ། དེ། ང་ཉི་མ་ཡིན་ན་པར་ཆས་ཡོད་ཤི། ལོག་ཡོ། ལོག་དང་སེམས་པ་སྐྱོ་འདུག་དེ། ད་ད་ད་པར་ཆས་ཡོད་མ་རེད། དེ་ཞིག་མ་དོ་ཡོ། ཨེ་འདྲས་ཕྱིན་ནས་འགྲིག་ཤག་སོ་ཡ་འོན་ཏེ་རང་རེད། སང་ཉིན་ཐུག་གོ། Good night. ད་དེ་ང་བོང་ཆུ་རེད། ང་གི་རེད་ཁ་དེ། དེ་ད་སུ་ཤི་ཨང་གེ། སྡོང་པོ་སི་རུ་ཟེར། བུ་ཧྥེ། བཟང་པོ་དང་སྐར་མ་20་རེད་ཤག་མི་མི་འདུག་ཏེས་མ་གཏོགས། དེ་ཡོད་ན་ཨེ་འདྲ་རང་རེད་ར། What's up, guys? ངེད་ཀྱི་ཤེཕ་རེད། Chef, what's up? What's up, chef? Ah, ça c'est quoi? Comme ça, WhatsApp, YouTube, YouTube. C'est pas TikTok. Pas TikTok, YouTube. Ah là là, c'est YouTube. Yo, yo. དེ་ད་དེ་བུ་ཧྥེ་རེད་ལེ། ཝེ། ཨེ་ལོ་ཡོང་། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཅ་ཀ་ལ་ལེ་མུ་དེ་ལེ། ཅ་ཀ་ལ་ལེ་མུ་དེ། ང་ཆབ་རི་ཡིན། ཆབ་རི་ཡིན། ང་དེ་ལོ་ང་དེ་ང་དེ་དེ། ད་ཆུ་ཚོད་3་པ་ལས་ཀ་ཚར་སོང་ལེ། ཧའི། ཧའི། འདི་ངའི་ནང་ལ་ངའི་ནང་ལ་བཏབ་ཡོད་རེད། འདི་ད་རྒྱབ་ལོགས་ལ། ངའི་ནང་འདི་ད། ངའི་ནང་ཅེ་རི་བཏབ་ཡོད་རེད། དེ་ལ་འདི་པུ་ར་ཡོད་རེད། པེ་ཙེ་ཡོད་རེད། པེ་ཙེ་ད། ཆུ་ཚེ། ཆུ་ཚེ། ཙོང་། ནི་ང་ཚོའི་ག་རི་འདི་ད། མེ་ཙོང་འདི་ད་ང་ཚོ། ང་ཚོ་མེ་ཙོང་ང་ཚོའི་པར་ཊི་ནར། འདི་ད་འདི་ཅེ་རི་རྐུ་མ་རྒྱག་རེད། ངའི་ནང་མེ་ཙོང་རྐུ་མ་རྒྱག་ལི་འདི། མེ་ཙོང་ཨེ་འདྲ་ཆེན་པོ་འདུག་ད། འབུམ་གསུམ་དང་50་སྤྲད་ཡིན། དེ་དེ་ཤོ་དེ་ཤོ་དེ་ཤོ་དེ་པེ་ཙེ་ད་ད། དེ་པེ་ཙེ་ག་རེ་རེད་ཁ་ལོ། དེ་དེ་ཚང་མ་རང་ནི། མ་རེད། མ་རེད་ཁ་ལོ། དེ་དེ་དེ་ཕ་གི་རེད་ཕ་གི་རེད་པེ་ཙེ། པེ་ཙེ་རེད་མ། རེད་ཕ་གི། ཅོ་ཅོ་དེ་པེ་ཙེ་རེད་མ་རེད། མཚམས་མཚམས་དེ། चाकू रख के बैठा है। ཆུ་ཚེ་གོ་དེ་ཆུ་ཚེ། ཆུ་ཚེ་ཆུ་ཚེ། ཨ་ནི་བེམ་བུ་ཡོད་རེད། བེམ་བུ་ཟ་མཁན་ཡིན་ན་བེམ་བུ་ཡོད་རེད། བེམ་བུ་ཟ་མཁན། ཆུ་ཚེ་གོ་དེ་དོ་ཁྱོད་རྐང་པ་ནེམ་གི་འདུག་རྐང་པ་ནེམ་སྟ། ནང་ལ་རྐུ་མ་རྒྱག་གི་རེད། ངའི་ཁ་ལག་རེད་ལེ། ད་ང་ཚོ་ཚར་རེད། ལས་ཀ་ཚར་སོང་ལེ། ད་ཀླ་ཡན་གོ་ཡ་ཞིབ་ཞིབ་ཤི་རེད་ཤག་ལེ། ཨིན་ཇི་ཤག་ལེ་སྟིག་ཅིག་ཆོག་ད། སྦྱིན་བདག་པོ་ཁ་ཤས་འདུག་ཤག་ཨ། སྦྱིན་བདག་པོ་ལ་ཆུ་སྤྲད་དེ་ཤག་ལེ། མིང་གི་ཨོ་ཁེ། ཨ་ཙང་། ལ་ཆུ་སྤྲད་ང་འགྲོ་མ་རེད། ཡང་རེད་ལེ། མིང་གི་མི། ད་ལ་ཆ་རྩིས་རྒྱག་ཚང་མ་བྱས་ཚར་ཤག་ལེ། སྦྱིན་བདག་པོ་དེ་སྤྲོད་དེ་ཤག་ངས་སྟོན་གོ་ཁྱོད་ཚོ། རྒྱབ་ལ་ཐུང་རེད་ད་ལ། ཨ། ལ་ཆ་སྤྲད་དེ་ཤག་ལེ། དེ་ཤག་ར་རེད་ལེ། यार, बहुत थक गया, बहुत काम होता है। ये दो दिन से ये सर का दर्द फिर कमती नहीं हो रहा है, ज़्यादा चल रहा है। ये देखो, कितना आदमी आ रहा है, उधर से कैमरा दिखाओ। यार, बहुत बहुत क्लियर है हम लोगों के लिए। तुम लोग बेस्ट विश करो। हम इस तरह काम कर करके इस तरह सोसाइटी का मालिक बनना चाहता हूँ। तो एटलीस्ट दुआ पैसा करो। तो मिलता है ना। और मिंकी को तो बहुत पैसा है यार, उसका आदमी का भी बहुत पैसा है। ओ, झूठ मत बोलो, हाँ। 5000་यूरो। हाँ? ད་གཉིད་ལམ་རོ་བཏང་དེ་ཤག་बहुत बहुत पैसा है यार, उसका गाड़ी है, बाड़ी है, सब कुछ। तो अभी तो ये जो हमारा साथ तुम ज्वाइन हुआ, इतना इतना हार्ड वर्क क्यों तुम कर रहे हो? पैसा नहीं है इसलिए। ऐसा है, पैसा नहीं इसलिए कम कर रहा है। तू देगा पैसा? तुम्हारा पास ये मेरे पास पैसा नहीं इसलिए कम कर रहा है। मैं क्यों फिर क्यों कम करेगा? घर में ऐसे ही बैठेगा ना। तुम्हारा पास बांग्लादेश में है ना बिल्डिंग, दो बिल्डिंग। ཕེ་མི་ལི་དོ་ལེ། བི་ཟི་ཏེ་ཨེར་ཕོན་ཅིག་ཁྱེར་ད། ད་ལས་ཀ་ཚར་སོང་། ཡང་ཁོ་སྒུག་དགོས་རེད་ལེ། ད་ང་ཡང་ཉི་མ་གཅིག་དང་ཕྱེད་ཀ་ཚར་སོང་། ད་ང་སང་ཉིན་ཉིན་མོ་གཅིག་པོ་ཡོད་རེད། ཨ་ནི་ཚར་རེད་ལེ། ད་ང་དེ་ཊེ་བལ་ཕྱིན་བསྡད་དེ་ཡ། མི་གཅིག་ཊེ་བལ་གཅིག་རྐུབ་བཀྱག་གཅིག་མོག་དུས་ཨ་ནི་དེ་བ་ག་ཞིག་དེ་རེད། ཀ་ལའིན་མི་འདུག་ཀ་ལའིན་ག་ཚོད་སླེབས། 30 40་ཙམ་ཡོད་ར། ནང་ལོགས་ 40 50་ཙམ། 30 40་ཙམ་ཡོད་ས་རེད། 30 40་ཀ་ལའིན་མི་འདུག་ད་ 30 40་ཙམ་མ་སོང་། དེ་ས་རི། Hi guys. Welcome to my life. Hi guys हो गया क्या? Hi guys. Minku को सब्सक्राइब करो, लाइक करो और शेयर करो। बहुत अच्छा अच्छा वीडियो बनाया। तू देखते है क्या? मैं तो उसका फ्रेंड है। हाँ। बाहर से उसका वीडियो देखा मैं, बहुत अच्छा लगा मेरे को। बहुत अच्छा समझ में नहीं आता है ना सर। बहुत अच्छा लगेगा तुम्हारा वीडियो। तुम्हारा big friend YouTube का। ལག་མ་རེད་ལེ། ད་ངས་ག་ཅི་ལན་ཆི། ད་ང་ལ་ཟ་ཚ་ཡིན། ད་ང་ཚར་ལེ་ག་ལེ་སྐ་ངས་ཀྱང་ལེ་ཡོད། ལ་མི་སེམས་མེད། ཨ་ནི་ང་ཚོ་གླིང་གིན་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད། ལྟད་མོ་ཡག་པོ་ལྟ། ཁྱེད་ཚོ་ལྟད་མོ་དགའ་ན་སབ་སི་ཀ་རའིབ་བྱེད། མ་དགའ་ན་སབ་སི་ཀ་རའིབ་བྱེད། ལའིཀ་བྱེད། དགའ་ན་ལའིཀ་བྱེད། མ་དགའ་ན་ལའིཀ་བྱེད། That's all. ང་ཚོ་བུ་ཧྥེ་གཅིག་བསྡུས་འོ་རེད་ཚར་རེད། བུ་ཧྥེ་བསྡུས་ཨ་ནི་ལས་ཀ་ཚར་སོང་ལེ། ཉི་མ་གཅིག་ག་ཕར་སོང་། ཨ་ནི་བསྡུས་ཚར། ད་ང་འགྲོ་རེད། དགོང་དག་ཐུག་གོ་སང་ཉིན་ཁོང་ཚོ། པེ་ཤ་ས་ས་རེད། མོ་རང་པེ་ཤ་ས་ས་རེད། ད་ང་ཚོ་པེ་ཤ་ས་བསྡུས་རེད། རྒྱལ་པ་ན་ན་རྒྱལ་པ་པེ་ཤ་ས་བསྡུས། ཨ་ཤོར་ད་ཏ་པ་འགྲོ་ད། ཏ་པ་འགྲོ། བའི་བའི། དགོང་དག་ཐུག་ཡར་ད་ཡང་ཁོ། ཉི་མ་ཁོ་ཊུས་ཌེ་གུང་སེང་འདུས་ཡ་སྐྱིའུ་རོ་ཞོར་ད། ན་ཉི་ང་ཐུག་གོ་རོ་ལེ། ད་འདི་ཡ། སང་ཉིན་ད་རིང་དགོང་དག་རང་ཐུག་གོ་ལེ་ཡ་ནི་ཡང་འདི་ནས་ཕ་རའི་ཌེ་དང་སྒུག་བསྡད་འོ། ཨོ་ཊྲེན་འདུག་ཐེངས་འགྲོ་རོགས་ཡིན་ན། ཊྲེན་ཁ་འདུག་ད་ནང་ལ་འགྲོ་སོབ་སོབ་ཕྱིན་བསྡད་མ་ར། ཐང་ཆད། ཨོ་ང་ནང་ལ་སླེབས་སོང་ཡ། ནི་བི་ཌིའོ་རྒྱག་རག་མ་སོང་། དྲན་པ་བརྗེད་ཅག་ནི་ད་ང་དེ་ནང་ལ་ཨ་ཊ་ཇིན་ཟི། ཨ་ནི་བེཇ་ཀ་ཇི་འདི་བཟོ་དགོས་བསམ་སོང་། ཁ་ལོ་ར་མོག་མོག་བཟོ་དགོས་བསམ་སོང་། འདི་ནང་ལ་ངེད་ཀྱི་ཁར་ཁར་ད་ལ་ན་བན་གོ་བི་ད་ཡིན་ཆུ་ཚོད་དྷ་ནི་ཡ། ཨ་ནི་དྷ་ནི་ཡ་ལ་དེ་ཡ་དྷ་ནི་ཡ། ཨ་ནི་ཧལ་དི་ཏེས་ཤིག་ད་ཡིན་མིགས་མ་ས་ལ་ད་ཡིན་ཨ་ནི་སེ་བའི་ད་ཡིན་པ། ཨ་ནི་པ་ནིར་ནང་ལ་ཡོད་མཁྲེགས་པོ་འདུག་ཡ། ཨ་ནི་ག་འདྲ་ཞིབ་ཞིབ་བཏང་ག་སོང་། གྷ་རའིན་ཌར་འདི་ནི་མི་འདུག་ཡ། སོ་ཡི་པ་ནིར་ཚང་མ་མིག་སར་ནང་ད་ར་ཆུ་ཏེས་ཅིག་བླུགས་ར། ཨ་ནི་བླེན་ཌ་བྱིན་པ་ཡོད་ཞིམ་པོ་ཆགས་དེ་ཤེས་ད་ང་བསམ་དེ་ཡ། པ་ནིར་ག་ཅི་ཡིན་ཏེ་བླེན་ཌ་བྱིན་ནི་སོ་སོ་ན་ཡག་པོ་འདུག་ཡོད་ཞིམ་པོ་འདུག་ཨེ་བི་ནི་ཀ་ཅག་སྤེ་ཞིམ་པོ་འདུག་མོ་བཟོས་ཡིན། དབང་རྒྱལ་འོ་ད་ནང་ལས་བ་རེད་པ་ལ་ལས་བ་རེད། མོག་མོག་ཤ་ཡ་ཅིག་ད་ཉིན་ཕི་ཛ་ན་ཡོད་རེད་ཡ། ཤ་མེད་ཟ་ན། ཤ་མེད་དེ་བྱེད་ར་ང་རང་ད་ལྟ་ཟ་ཡ་ཅིག་བཟོས་ཡིན་ལྷ་ན་ཕི་ཛ་ན་ད་ཡ། ཨ་འདེ་ཐབ་ཚང་དེ། ཐབ་ཚང་དེ་ཚང་མ་བཟོས་རེད་ད། དེ་ཚང་མ་བཟོས་རེད་ལ་ཡིན། ཡ་དེ་ད་དེ་རིང་ང་ཞིག་བི་ཌིའོ་དེ་རང་མཚམས་བཞག་ཡིན། ལའིཀ་ཤེར་སབ་སི་ཀ་རའིབ་བྱེད་མེད་ན་བྱེད་ཁྲིམས་མ་བརྗེད་རོགས་བྱེད། ཨ་ནི། དེ་རང་རེད། ངའི་ལས་ཀ་ག་ཅིག་མོ་མེན་ཊི་ཆུང་ཆུང་རོ་ཅིག་སྟོན་ཡིན། བི་ཌིའོ་ག་རེ་རྒྱག་ག་གོ་ཚུད་མ་སོང་། ད་ག་སེ་མིན་ཚོའི་ལས་ཀ་ག་ཅིག་ཏེས་ལ་ས་ཡིན། ཨི་ཝིན་ངའི་རོགས་པ་ཚོ་ཡ་མ་ཡ། ངའི་ལས་ཀ་ག་ཅིག་བི་ཌིའོ་ཏེས་ཅིག་རྒྱག་ཡིན། ཞུ་ཌི་ཊེལ་ད་རྒྱག་རག་མ་སོང་ད་ཡ། So just for fun ལས་བྱ། And take care, bye bye. རྗེས་མ་ཉིན་ལུང་ཐུག་གོ། Till then, take care, love you.